འདུག་ཨ་ནང་སྤིན་ཡོད། ན་ལ་ན་འགྲིག་གི་ཡོད། ཨ་ནི་ལན་པས། ཚང་མ་ག་ཚོད་སྔོན་མ་ནས་དྲི་བ་མང་པོ་བསྐུར་གི་ད། Like, share, subscribe. ཨོ་ད་ཡིད་ཅན་གྱི་འགྲོ་བྱེད་ཅོ། སློབ་གྲྭ་ལ་ཡིད་ཅན་གྱི་ཉི་མ་ཉི་མ་ཨེ་འདྲ་བྱས་ནས་ཆོལ་ཚང་མ་བཏུམ་བྱས་ནས་ཨོ་འགྲོ། ད་ང་ད་རིང་ཡང་དངོས་གནས་བྱས་ན་ཁ་ལོ་རེ་ངེད་ཀྱི་ད་མི་ཚེ་གི་ལའིཕ་གི་ཨབ་ཌེཊ་ལས་དེ་ང་བརྙན་ཐུང་དེ་ཁ་སང་ཧབ་ཏ་གཅིག་འགྲོ་སི་ར། ཨ་ནི་ད་ང་དེ་ནས་བཟོ་དགོས་བཟོ་དགོས་འགྲོ་བསམ་སི་ར། ཧབ་ཏ་གཅིག་ནས་ཨ་ནི་ང་ཁ་སང་ཧབ་ཏ་གཅིག་ངས་འདི་བཟོས་བྱས་ནི། ཁ་ལོ་རེ། བི་ཛི་འདྲ་བོ་ཆགས་བྱས་ན་ནི་བཟོ་ཐུབ་མ་སོང་ར། ད་ང་ཡིན་རྒྱུ། ཁ་སང་ནས་ད་ཟླ་བ་གཅིག་འགྲོ་སོང་། ད་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་བརྙན་ཐུང་མ་བཟོས་བྱས་ནི་ཡ། འདི་ཚང་མ་གི་ད། ཁ་ལོ་རེ་ད་རྒྱུ་མཚན་འདྲ་བོ་ལབ་ན། དང་པོ་འདི་ད། ང་དང་པོ་ཉིད་ལ་ང་རང་གི་དང་པོ་ཉིད་ལ་ང་རང་ན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངའི་ཅིག་ current situation means བརྙན་ཐུང་འདི་ནང་ངས་ཅིག་ལའིཕ་ཨབ་ཌེཊ་འདི་ཧ་གོ་གི་རེད། ར། གསུམ་བཅུ་དུས་དྲན་གྱི་ཉི་མ་ཁ་ཤས་ཅིག་སྔོན་ནས་ཅིག་ང་ནི་ན་བྱས་ཟེར་ར། ད་ལྟ་འདི་ན་ཚ་འདི་ད་ལྟ་ཁྱོད་སློབ་གྲྭ་ལ་ནི་ད་སློབ་གྲྭ་ལ་དེ་ལུང་པ་མང་ཆེ་ན་ད་ལྟ་ཧི་ལི་སི་ཊེ་ཤན་དང་རི་སྒང་ལ་ཡོད་རྒྱུ་གི་ས་ཆ་ཡིན། ད་གནམ་གཤིས་གྲང་མོ་ས་ཆ་དྷ་རམ་ས་ལ་འདྲ་དང་ཨ་ནི་མ་སུ་རི་དང་འདི་ཚོ་ས་ཆ་ལ་ཨ་ནི་ད་ལྟ་མང་པོ་ཁྱབ་ཡོད་ས། གནམ་གཤིས་འདི་གནམ་གཤིས་ཉིན་དང་ཤོས་གནམ་གཤིས་དཔེ་ཚ་བོ་སྟོན་ས། འདི་རྗེས་ལ་གནམ་གཤིས་གྲང་དུ་འགྲོ་བྱས་འདི་བྱས་ནས་ཨ་ནི་འདི་གི་ཨ་ནི་ཁ་ལ་བ་རེ་ནད་ཡམས་ལ་ན་ཝའི་རལ་ཕི་ཝར་འདྲ་ཞིག་ཏུ་འོ་དེ་འདྲ་འདྲ་ཁྱབ་ནས་ཨ་ནི་འོ་དེ་བྱས་ནས་གསུམ་བཅུ་དུས་དྲན་ནས་ཡང་ན་ཡང་དྲག་འགྲོ་བྱས་ཡང་ན་བྱས་འདི་འདྲ་འདྲ་ཆགས་ས་ར། ཡུ་ཊུབ་ནང་ལོགས་ལ་ཨ་ནི་ཡག་པོ་བྱས་ནས་ཨ་ནི་འདི། ཨབ་ཊུ་ཌེཊ་ལ་ནི་ཡག་པོ་ཞིག་བརྙན་ཐུང་བཟོ་ཐུབ་མ་སོང་ང་རང་ཡང་། གཅིག་ང་རང་ཉིད་ཁ་ལོ་ད་ང་འཛིན་གྲྭ་12་བསླབ་མཁན་ཡིན་ཙང་ཨ་ནི་ངེད་ཀྱི་སྤུ་གུ་དེ་ཚོ་ད་རེས་21་ལ་ཨ་ནི་སྤྱི་ཟླ་3་པའི་21་ལ་ཨ་ནི་ཁོང་ཚོ་ཡིག་ཚད་བཏང་རེད། ཨང་རྩིས་ཡིག་ཚད། འོ་བྱས་ནས་གཅིག་ང་ཨ་འདྲ་བྱས་ནས་ད་འོ་དེ་ལ་ཨ་ནི་ང་ཕོ་ཀ་སི་བྱེད་སྙིང་བྲོ་ས་ར་མི་མང་ང་ཡང་ཨ་ནི་འོ་དེ་འདྲ་སོང་ཙང་ཨ་ནི་ང་གཅིག་རྒྱུ་མཚན་གཅིག་འོ་དེ་རེད་ར། ཨ་ནི་ང་ཡུ་ཊུབ་ནང་བརྙན་ཐུང་དེ་བཟོ་ཐུབ་མ་སོང་ར། ང་རང་ཨ་ནི་འོ་འདི་རང་བསམ་ས་ར། ཨ་ནི་གཅིག་ང་རང་འོ་དེ་ཡིན་ན་ཟེར་ར་མཉམ་དུ་ལ་ཡང་། ཨ་ནི་འདི་དཀྱིལ་མ་ལ་ཡོད་མང་པོ་འདི་ཆགས་ཨ་མ། ཆ་འདི་ཝའི་རལ་ཕི་ཝར་འདི་ན་ཆི་ཡིག་ཚད་ལས་ཆི་འདི་འགྲོ་ཆི་ནི་ར། འོ་རེ་ཆགས་སོ། ད་ལའིཕ་ཨབ་ཌེཊ་ལ་ན་ག་འདྲ་ལ་ན་ད་ད་ལྟ་གནམ་གཤིས་ཡག་པོ་འདུག་ར། ད་ད་ལྟ་གནམ་གཤིས་འདི་ཚོ་ཚང་མ་དེ་ལ་ད་ལྟ་ཡག་པོ་འདུག་ད་ད་ལྟ་ཡག་པོ་ཨ་ནི་དྲག་ཡོད་ར། ད་ཡག་པོ་དྲག་ཡག་པོ་དྲག་སོང་ར་ང་རང་ཡང་། ཨ་ནི་འདྲ་འདྲ་བོ་རེད་ར། ཨ་ནི་ཁྱེད་རང་ཚོ་ངའི་བརྙན་ཐུང་འདི་ལྟ་གི་ལྟ་གི་བྱེད་དེ་ར། ད་ལྟ་སྐད་ཆ་མང་པོ་བཤད་དེ་ན་ཡང་ཡག་པོ་མི་འདུག་ཨ་ཡ། ཨོ་ཨ་ནི་འདི་ནང་ལོགས་ལ་བརྙན་ཐུང་འདི་ནང་ལོགས་རང་ཚོ་ཧ་གོ་རེད། ཨ་ནི་བིག་ནིའུ་སི་ཅིག་ཡོད་རེད་ར། ཨ་ནི་ང་ཨ་ནི་འོ་དེ་ཁྱེད་རང་ཚོ་ཨ་ནི་རང་ཚོ་སི་ཊེ་ཊིའུན་བྱེད་དེ་ར། ལགས་སོ། ད་ང་ད་ལྟ་བརྙན་ཐུང་འདི་ང་ཡ་ཞུ་གི་བཟོས་དེ་ཞུ་གི་ད་རིང་ང་ཁ་སང་ནས་བཟོ་དགོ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 ས་བསམ་བཟོ་ཐུབ་མ་སོང་ར། ད་རིང་གཟའ་པ་སངས་ར། ཨ་ནི་ང་ད་རིང་ཞུ་གི་ཕུན་ཚོགས་ད་ལྟ་འདི་ཇོག་གིང་འགྲོ་ས་ཡ། ཞུ་གི་ཁོ་ཇོག་གིང་འགྲོ་གོ་ར། ཨ་ནི་ཏག་ཏག་ཕུན་ཚོགས་ལ་ད་ཕོན་ནི་ཏིས་ག་ལ་ཚེ་རིང་པོ་འདུག་དེ་ད་ཁོ་ཡི་རྒྱབ་ལོགས་སྒོ་འདི་དཔེ་དེ་ལ་ཟེར། ཨོ་ངའི་ལ་ས་ཁོ་ཇོག་གིང་འགྲོ་ལ་ས་ལེ་ཚ་ཞིག་དེ་ཚེ་རིང་པོ་འདུག་ད་དེ་ཁོ་ཕ་ཡ་ལ་དེ་དེ་ད། ད་དེ་སྒོ་དཔེ་ཨ་འགྲོ། དེ་ལ་ཡོད་རེད། ཁྱེད་ཚོ་ངའི་ལང་ཀ་འདི་མང་པོ་མཐོང་རྒྱུ་ཡོད་ཀྱི་ར། ནི། ཧ་དེ་ཧི་རོ། ལའིཕ་ཨབ་ཌེཊ་བི་ཌིའོ་འདི་ད་གི་རྒྱ་ཡིན་པ། ད་རིང་ང་ཁྱོད་འགྲོ་ཡིན་པ། ང་ལངས་ཡིན་འདི། དེ། ये जेल में कौन है? ये जेल के अंदर कौन बैठा है? མ་གཅིག་འགྲོ་ས་གང་ཡང་མི་འདུག་རྒྱ་འོག་ལ་དེ་ནི་འགྲོ་མི་འདུག་ལ་ཚེ་ངས་ཁོང་ཚོ་བརྙན་ཐུང་ལ་ཡང་ང་ནས་ལས་ཡ་འདི་ཚ་བར་ཉན་དེ་ནི་ང་ཉི་མ་ཏག་ཏག་ན་བ་རེད། ཚ་བར་ཤི་ས་ང་ཁ་ཚིག་དེ་ང་དེ་ནི་སྤྲོད་ཉོས་ཡ། ཟེ་མ་ལེན་གྱི་གོ་ཏོ་ཡོད་འདུག་གོ་ཏོ་ཡོད་འདུག་ཡ། དེ་གོ་པེ་ད་གང་ལེ་པེ། ཡ་གོ་ག་ར་པི་ཡ་ནམ་གྱིན་ཁྱེད་པི་ཡ་དོ་པེ་ཚུ་འདུག་ཨ་རི་ཚུ། ཡ་འདི་ཅི་དང་ང་ལ་བི་ལོག་སེ་དོ་ཡ། ངས་ཅི་དེ། ལོ་འདྲ་བོ་ཞིག་ཁྱེར་རེད་ད། ངས་གོ་པེ་ངས། གོ་སོང་བ་སྐྱོ་བོ་གོ་པེ། ཨ་ཡེ་ཇོ། ཤར་གྱིན་ད་ཤར་གྱིན་ད། ད་ད་རིང་ལོ་འོ་སམ་བརྙན་ཐུང་འདི་ཡ་སེ་ཀེན་ཌ་སེ་ཊར་ཌེ་ལ་ཅི་ག་ལ་གི་བ། ཨེ་ནི་འདི་ཕྱིན་ལྷ་འདྲེ་ཤ་ད་བིག་ངས་ལའིཕ་ཨབ་ཌེཊ་ལ་ན་ང་ཁ་ཅིག་ནས་ ད་ང་ཀི་ལོ་མི་ཊར་ག་ཚོད་འགྲོ་ཤི་ད་བ། ཡུ་ཊུབ་མང་པོ་མ་བཟོས་ཡོད་ཅི་ཡ། ཡུ་ཊུབ་མང་པོ་བཟོས་མ་ཐུབ་ཡོད་ཅི་དེ་ཇིན་འདི་དང་ང་ལི་རིག་གི་0.5་བྱས། ཨ་ལ་ཡུ་ཊུབ་ཁྱེད་རང་བསྟན་གི་བསྟན་གི་ཅི་འདི་ཤི་བ་ཁོང་ཚོ་བོར་ཤག་ལ་ངས་ལའོ། ཡུ་ཊུབ་རྒྱུན་རིང་པོ་མ་བཟོས་ཡོད་ཅི་འདི་ངས་ལ་ས་ཁྱེད་རང་ཚོ་ང་ཁ་ཅིག་ནི་ན་ཆི་ཨང་སྤུ་གུ་དེ་ཚོ་ངས་ཅི་དེ་འདྲ་ཅོ་སྤུ་ཡིག་ཚད་ཡ་འགྲོ་ཆི་ར་ཡ་ནོ་འོ་ཆི་ནི་ང་ཡུ་ཊུབ་ནང་ལོགས་ལ་མུ་མཐུད་ནི་ཡག་པོ་བཟོ་ཐུབ་མ་སོང་ཡ། འོ་དེ་འདྲ་རེད། ཨ་ནི་གོང་ཁེ་མེད་གཞན་ཡིན་ལ་ར་རང་ཚོ་ལ་ར། ཨ་ནི་གཅིག་ག་ལ་གོ་སོང་ཟེར་ན་ཡ། ད་ལྟ་ད་འོ་དེ་ང་གཉིས་མཉམ་དུ་ཕྱིན་ནས་ལབ་ར་ད་ལྟ། ཁོ་གོང་མོ་ག་ཚོད་ཡར་ཞེ་འགྲོ་མི་འདུག་ཀེ་ལོ་རི་དེ་ག་བརན་བྱེད་ད། ཀེ་ཡག་པོ་བརན་བྱེད་འདུག་ད་ཡང་། ཁ་ཚན་དེ་ཁྱོད་ཡོད་མང་པོ་འགྲོ་ཡིན་པ། ཀི་ལོ་མི་ཊར་2.5་འགྲོ། ཁྱོད་མ་གཅིག་ཁྱོད་དཔེ་མང་པོ་འགྲོ་ཡིན་པ། ཁྱོད་ལན། སྐས་འཛེག་འདི་ཡིན་ཟེར། ང་འདུག་ཆུ་ཚོད་1་འགྲོ་ས་ནས་སྐོར་ར་རྒྱག་འགྲོ་ཡ་ནས་ཁོ་ག་ནས་འགྲོ་ལ་ནས་ཡ་ངས་ད་ལྟ་ལྟོས་ས་སྐྱ་དགོན་པ་དང་དང་པོ་ཁོ་ཐར་པ་ཆོས་གླིང་དགོན་པ་ལ་འགྲོ་རེད་ཡ། ཨ་ནི་ང་མཐོང་གི་འདུག་ཕུན་ཚོགས། མཐོང་གི་མཐོང་གི་མཐོང་གི་མཐོང་། ཨ་ལེ། དང་པོ་ཁོ་ཡ་ས་སྐྱ་དགོན་པ་ལ་འགྲོ། ས་སྐྱ་དགོན་པ་འགྲོ་ཡིན་པ་ཁྱེད་དང་པོ་ཡ། ཨ་ནི། དང་པོ་ཐར་པ་ཆོས་གླིང་རེད། ཨ་ལེ་འོ་ཀོན་ད་ཀོན་ད་དང་པོ་ཐར་པ་ཆོས་གླིང་དགོན་པ་ལ་འགྲོ་ད་ད་རིང་ཁོ་ས་སྐྱ་དགོན་པ་ནས་ཕྱིན་ཨིན་དི་ཕྱིན་ང་ཚོ་ཀ་ལིང་པོང་ཡིན་ཧ་གོ་སི། ང་ཚོ་སློབ་གྲྭ་དང་ང་ཚོ་སློབ་གྲྭ་ནས་ཕྱིན་ནས་ཨ་ནི། ས་སྐྱ་དགོན་པ་འགྲོ། ས་སྐྱ་དགོན་པ་ནས་ཌོག་ཊར་གྷ་རེམ་ཧོམས་ཨ་མ་ཡག་ཁྱིམ་ཡུལ་ཚོ་ཁ་ཚིག་མ་ང་ཁྱིམ་དེ་ཚང་མ་རྫ་ཡིན་ད་ངས་སི་ཊོ་རི་ལྟ་ཡིན། ཌོག་ཊར་གྷ་རེམ་ཧོམས་ནས་གང་ནས་གོམ་པ་རྒྱན་ཚང་མ་སླེབས་ད་ཁོ་ཡ། ཨ་ནི་དེ་དེ་ནི་མ་ཞིག་ནས་དེ་དེ་ནས་གང་གང་རི་ཅིག་ཡོད་རེད། ང་ཚོ་ཆུ་ལེན་ས་ཅིག་ཡོད་རེད་ཡ། ངས་ཉི་མ་ཉི་མ་བརྙན་ཐུང་རང་སོ་ལྟ་ཡིན་ན་ཡ་ངའི་བརྙན་ཐུང་འདི་ནང་ཆུ་ལྕགས་པའིབ་ཨེ་འདྲ་མང་པོ་ད་འདི་ཀ་ལིང་པོང་གི་ཅིག་རེད་ལ་ས། པའིབ་ཨེ་འདྲ་མང་པོ་ད་འོ་འདི་ནས་མ་ཨ་ནི་ཁོ་འདི་ཕྱིན་ཤོར་ཀཊ་ལེ་སྔོན་ཕྱིན་ན་ཁོ་དེ་ནས་ཕར་འགྲོ་བ་བ་ད་བབ་དགོས་རེད། འདི་ནས་ཡར་འཛེག་འགྲོ་ཁོ་ཤོར་ཀཊ་ལེ་མི་ཤོར་ཀཊ་ལས་བྱ་ཟེར་བ་ལེ་དེ་སྐ། ཨ་ནི་གོན་ཆས་རྒྱག་གོན་ཆས་རྒྱག་ཚར་ཤག་ཨ་ལེ། Good, good, good. ཨ་ནི་དེ། ད་ང་ཚོ་བིག་ནིའུས། བིག་ནིའུས་དེ། ད་གི་ས་ཆ་དེ་ལ་རང་སྐད་འགྲོ་ནས་ལའོ་བིག་ནིའུས། ཡ་ཡ། ཨ་ནི་དེ་ངས་ཐར་པ་ཆོས་གླིང་དགོན་པ་དེ་ནི་མ་སྟོན་གོ་ར། ཐར་པ་ཆོས་གླིང་དགོན་པ་ཏིས་ཀ་ཁོ་རེ། དེ་ཕ་གི་ཕ་གི་དེ་ཐར་པ་ཆོས་གླིང་དགོན་པ་ཏིས་ཀ་ནམ་བོ། དེ་དང་ཐར་པ་ཆོས་གླིང་དགོན་པ་འདི་རེད། ང་ཚོ་ཐར་པ་ཆོས་གླིང་དང་པོ་ཁོ་འདི་ནི་ཡ་ཐེ་བོ་དེ་ཡ་བ་དུ་འགྲོ་བ་མ་ལས་ཅིག་སྐོར་ར་རྒྱ་ཆེ་རེད། ད་ངས་ས་སྐྱ་དགོན་པ་སྟོན་འོང་ད་ས་སྐྱ་དགོན་པ་འདི་ནི་མཐོང་གི་ར། འདི་ནི་མཐོང་གི་ར་ས་སྐྱ་དགོན་པ། ལག་པ་བཀག་ས། ས་སྐྱ་དགོན་པ་མཐོང་གི་ཡོད་ཀྱི་རེད། སྟོན་འོང་ད། མཇལ་ཡོད་ཀྱི་རེད་འོང་། ས་སྐྱ་དགོན་པ་དེ་ནི་ཕར་ཡིན་པའི་ད་དངོས་གནས་བྱས་ན་ཡ་དེ་ནི་ཕར་འགྲོ་ང་ཚོ་སློབ་གྲྭ་ནི་ཕར་འགྲོ་ཡ་ད་ས་སྐྱ་དགོན་པ། དེ་ནི་རྒྱབ་ལ་རེད་ཤིང་སྡོང་འདི་རྒྱབ་ལ་རེད་ད་འདི་ཡག་པོ་སྦྱིན་མི་འདུག་རང་ཚོ། ཡང་ཚོ་སོ་དེ་མི་སར་ད་ཁ་ཡ་མ་རེད་ལོ། ང་ལ་སབ་སི་ཀ་རའིབ་ཅིག་བྱས་ནས་འགྲོ་གོ་ར་ད། བསོད་ནམས་ཆེ་རུ་འགྲོ་ལས་བྱ། དེ། ལུས་རྩལ་ཏིས་མ་རྩེ་ན་སྔོན་མ་ང་ཚོ་མ་སུ་བུ་ཚོ་ཤིང་ནགས་མེ་ཏོག་ལ་འོ་ན་བོད་མི་ཡོད་ཚོ་ཤིང་ནགས་མེ་ཏོག་ལ་ན་ཁ་ལོ་རླུང་རྒྱག་དེ་རླུང་ཉི་མ་ཚ་བོ་བཤད་ནས་ག་བཤད་ནས་ན་ཡ་མི་རྒྱག་ཚོ་ཁ་ཚིན་ལ་ན་ཆུ་ཆུ་ཤོར་ཆ་ཤི། ཁོ་ཡི་ན་རུང་དྲང་པོ་བེད་ཅིག་ལས་ཡ་ཁོ་ཡི་ན་ཁོ་ཡི་ན་རེད་ང་རང་གཉིས་ཀ་ན་སུ་བས་དེ་ང་ཚོ་ཞིག་མེ་ཏོག་དེ་ཚོ་ལ་འདྲ་རེད་ད། ཨོ་ཁེ་ནང་ལོ་འཛུལ། ད་དེ་ཟ་གི་ས་ཆ་དེ་ལ་རང་སྐད་ལོས་ཡོད། ཀྱེ་མིན་ཙོ། ཁོ་ལི་ར་ངེ། ཨ་ནི་ད་ཨ་ནའུན་སི་མེན་ཡོད། ཨ་ནའུན་སི་མེན་འདི་ད་ད་ལྟ་ལག་པ་གསུམ་ཟེར་ར་ཕན་ཚུན་ང་རང་གཉིས་ཁ་འདྲི་ས་བྱས་ན་ཏིས་ཅིག་གོ་ཨ་ལས་བྱ་ཡ་འོ་ཕྱིན་ཡ། ཨ་ནི་ག་རེ། ཅི་ག་ད་ལྟ་7:25་རེད་ཤི་ད་ང་ཚོ་ཕེ་རེ་ཤ་ཨབ་ད་བྱེད་ཚེ་ཡི་ར་ང་དང་པོ་ཇུན་ད་ད་ངི་རེ་བ་ཞོའི་ལང་ད་འདི་ཕྱིན་པ་ཡ། མི་ཚང་མ་ཞོའི་ལང་ད་ཡིད་ཅན་གྱི་ཡ། སྤུ་དེ་ཚོ་ཡ་འགྲོ་ང་ཡ་ཞོའི་ལང་ད་ཡོ་ཡོ་ཁྱོད་འགྲོ་ཡིན་པ་ཡ། ཁྱོད་འགྲོ་ཚེ་ཇེ་ང་སྐར་མ་5་ཞིག་ལང་ཡིན་ཡ། དེ་ཕེ་རེ་ཤ་ཨབ་བྱེད་ཡིན། ནག་ཀྱོ་ལང་ཡོང་ཙི་མ་ཆུ་ཚོད་ཁྱོད་ལང་ལང་ཡིན་ཙི་མ་བག་ར་ཨ་ནི་ཡ། ག་རེ། འོ་དེ་རེད། ང་ཚོ་ག་ལ་རེད་ད་ང་རང་ཡིན་མཉམ་དུ་ཕྱིན་ནས་ཨ་མཇལ་ལ་ལ་གོ་ཟ་ཡ། ཨ་ནི། ཨ་ནི་ཁ་ལག་ཨ་ནི་ཁྱོད་གཅིག་ལས་ཡོད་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 འདི་ནས་ང་ཚོ་ད་ང་ཚོ་ཁ་ལག་ཟོས་ར་བྷྲེག་ཕ་སི། ཨ་ནའུན་སི་མེན་ལས་ད་ད་ལ་ཤ་ཡ་བའི་རྗེས་ལ་ཡ། ཁ་ལག་ཟོས་ར་ཨ་ཅེ། ཁ་ལག་ཟོས་ཀྱི་དོན་རེད། ཁ་ལག་མ་ཁ་ལག་ཟོས་ཀྱི་མ་རེད། ཁ་ལག་ཟོས་ར་ཨ་འདི་ནས་ལམ་ཁ་འགྲོ་དུས་ལ་ཤ་ཡ་ད་ད་ལ་ཤ། ད་ད་ལ་ན་འདི་ཡི་ཡོད། ཨ་ནི་ལན་པས། ཨ་ཚང་མ་ག་ཚོད་སྔོན་མ་ནས་དྲི་བ་མང་པོ་བསྐུར་གི་ད། ང་གཉིས་ཆང་ས་ག་དུས་རེད། ཆང་ས་ག་དུས་རེད། ཆང་ས་ག་དུས་རེད་ལབ་ནས་དྲི་བ་བསྐུར་དུས་ད་ཨ་ནི་དྲི་བ་དེ་ལ་ལན་དེ་ནི་ད་ལོ་ལོ་རང་རེད་ལབ་ནས་ཞུ་ཡིན། ཨ་ཡ་ཚོ་འགྲོ། ཨོ་ང་རང་གཉིས་ཡ་ད་ད་ལོ་ལོ་ཆང་ས་རྒྱག་པོ་སུབ་སོ། ཨ་ནི་2023་འདི་ཡག་པོ་འདུག་འོ་ཕྱིན་ནི་ཡ། ཨ་ཅག་འོ་འགྲོ་ཕྱིན་ནི་ད་ང་རང་གཉིས་ག་རེ་ཌི་སའིཌ་བྱས་ན་ང་རང་གཉིས་ཌི་སའིཌ་ལ་ཕུལ་དུ་ནོ་ལོ་ར། ཐག་ག་རེ་ང་རང་གཉིས་ག་རེ་ཐག་གཅོད་ལ་ན་འོ་དེ་མཚམས་མཚམས་ང་ཚིག་དེ་ཚོ་ཤེས་ཀྱི་ཡོད་རེད་ད་ར་ཧོ་ཡང་དྲན་པ་བརྗེད་འགྲོ་དུས་པ་ར་པ་ར་ཨིན་འདྲ་ཨིན་འདྲ་འགྲོ་བཞིན་ཡ། སློབ་གྲྭ་ཡིག་བསླབ་དུས་ཨིན་ཇི་སྐད་རྒྱག་པ་ར་འོ་དེ། ང་ཚོ་དེ་ལ་ད་འོ་བཞིན་ད་སྐད་ཚང་མ་མལ་ཊི་ Multi talented. Mix language ཆགས་འགྲོ། ཨོ། སྐད་འདྲེས་མ་ཆགས་འགྲོ་དེ་གང་ཤེས། ཡ་ད་ག་ཡ་མ་རེད། ཨོ་ཁེ། ཨ་ནི་ད་ལོ་ལོ་ང་རང་གཉིས་ཆང་ས་རྒྱག་གི་ང་རང་གཉིས་ཀྱི་ཐག་བཅད་པ་ཡིན། ད་ལོ་ལོ་ང་རང་གཉིས་ག་རེ་བྱས་ཡིན་ལབ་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 བྱ་འོ་འདི་ཡ་དག་ཤོས་འདི་ལ་བཤད་ཡ་བི་ཌིའོ་འདི་ལ། ཨ་ནི་ང་ཚོ་འདིར་དེ་ཆང་ས་ལབ་ཡ་འདི་ག་རེ་ལབ་ན། མགྱོགས་དྲགས་འགྲོ་དང་ཕྱི་དྲགས་འགྲོ་དང་དེ་འདྲའི་མི་ཚང་མ་ལ་སོ་སོ་སོ་དུས་ཚོད་ལོགས་ཀ་ལོགས་ཀ་ཡོད་ར། སོ་སོ་ཊའིམ་ཡོད་རེད། མགྱོགས་དྲགས་ཕྱི་དྲགས་ནས་ཡོད་མ་རེད། སོ་སོ་ག་དུས་རའིཊ་མཐོང་གི་ད་ག་དུས་དུས་ཚོད་ཏག་ཏག་མཐོང་གི་ཡོད་ན་དེ་དུས་རྒྱག་ཤེས་ན་ཡག་ཤོས་རེད་ར། ཨ་ནི་ཁྱེད་ཚོ་ལོ་ཆུང་ཆུང་དཔེ་རེད་ཆང་ས་རྒྱག་ཡ་ཡོད་མ་རེད་འགྲོ་ད། ཁྱེད་ཚོ་ལོ་ཆེན་པོ་དཔེ་ཆགས་ཚར་ཤག་ཆང་ས་ག་དུས་རྒྱག་ཡ་འགྲོ་ད་འདྲ་ཡོད་མ་རེད་ཡ། མི་སོ་སོ་སོ་ཊའི་མིང་བྱོས་ར། མི་ཚང་མ་སོ་སོ་སོ་མི་ཚེ་ནང་གལ་ཆེན་པོ་དང་ཅིག་སྒྲུབ་དགོས་ཡ་ཡོད་ར། ཨ་ནི་ཚོ་ཚང་མ་ཏག་ཏག་ཡོད་ཡིན་ན་སྐབས་དང་དུས་དང་མང་པོ་ཞིག་རྒྱུ་རྐྱེན་མང་པོ་ཞིག་ལ་བལྟ་བར་དེ་ཚོ་ཚང་མ་ཏག་ཏག་ཏག་ཡིན་ན་ཨ་ནི་སུ་ཡིན་ན་ཆང་ས་རྒྱག་ར། འོ་དེ་འདྲ་རེད། ད་ད་ར་ང་རང་གཉིས་ག་རེ་སྐབས་དང་དུས་དང་ཞུ་ཤེས་སོ་ད། ད་ཆ་ཡོད་རེད། ད་འོ་དེ་ཡིན། ད་ལོ་ལོ་རྒྱག་གི་ཡིན། ཐག་ཆོད་རེད་ད། ཕ་མ་དང་སྤུན་མཆེད་དང་ཚང་མ་ཡིན་ར། འདི་ད་ལོ་ལོ། ཐག་ཆོད་རེད། ད་ལོ་ལོ་ག་དུས་མིན་འདི་ང་ཚོ་གི་ཡུ་ཊུབ་ལ་ཨ་ནི་སི་ཊེ་ཊིའུན་བྱེད་ད་ཧ་གོ་རེད་ཡོ། ཏའི་ཏའི་བྱེད་ད་ཏའི་ཏའི་བྱེད་བ། ཏའི་ཏའི་བྱེད་ད་ར། ཡ་ཡ་འདི་ང་ཚོ་འདི་འདི་ཆགས་སིམ་ཤི་ད་གྲ་སྒྲིག་བྱེད་གོ། ཡ་ཡ་ཨོ་ཁེ། ད་འགྲོ། ཡ། དེ་ད་ང་ཚོ་གི་བྷི་རེག་ཕ་སི་ག་རེ་མ་རེད། བག་ལེབ་རེད་བསམ་ས་མ་རེད། ལོ་བྷི་རེཌ་རེད། བྷ་རའུན་བྷི་རེཌ་དང་ཨ་འདི། རྒྱ་ཞྭ་འདི་སྐྱོ་དེ་ཤི་ཏིང་ཏིང་ཏིང་ལ་དེ་ཤི་དེ། ཉི་ཤེ་ཁ་ཚ་ཏམ་ཤེ་ད་ཉི་མ་ཤར་ཁ་པོ། ཉི་མ་ཤར་ཁ་པོ་དོ། ཡང་ཉི་མ་ཤར་རོ་ཅི་ཡང་ཆར་པ་བབས། མི་ཚང་མ་ན་མིག་པ་ན། ལ་ཚེ་ལ་ཚེ་མི་དེ་ཚོ་ཉོབ་ཀུར། ད་ཡ་བི་ཌིའོ་ཨེན་ཅིག་སེའོ་ར། ཨ་ནི་མཐོང་གི་དེ་མཐོང་གི་ན། མཐོང་གི་འདུག་མཐོང་གི་འདུག་ར། ཨ་ནི་ག་ར་ང་ར་གཉིས་ད་ག་ལ་གཅིག་ང་ཡོ་ན་དགོས་རྒྱུ་མཚན་ཡོ་གཅིག་ད་ང་ཚོ་ཏིར་བེ་ནི་འགྲོ་ཡིན་པ། ང་ཚོ་འོ་དེ་ད་ལྟ་འདི་གི་རྗེས་ལ་ངེད་ཀྱི་འདི་གི་རྗེས་བརྙན་ཐུང་དེ་ལ་ཨ་ནི་ལི་རེད་ར། ཏིར་བེ་ནི་ཡ་ཅི་ཡ་འོ་དེ་རེད། ད་འདི་སི་ཊར་ཊིང་ལ་འགྲོ་དུས་གནམ་གཤིས་འཛུ་ཡག་པོ་པས་གནམ་གཤིས་ད་ཡིད་ཆེས་བྱས་མི་འདུག་འོ་དེ་འདྲ་རེད་ཤག་ཨ་ནི་ན་འགྲོ་ཆེ་རེད་ཡ། ཨ་འདྲ་རེད། ཨ་ནི་ཆ་འགྲོ་ཆེ་འདུག་ཨ་འདི་ངས་ཅི་ཨོ་ཨོ་ཊི་ཊི་ལས་ཅ་ཏི་ཕིན་ཚོ་ཆེ་དེ་ཕིན་ཚོ་ཨོ་ཨོ་ཊི་ཊི། ཨ་ནི་ངས་ཤི་འདི་དེ་འདི་ང་ལ་དེ་འདི་ང་ལ་ང་ལ་ཡོད་དེ་གེ་དེ། ཨོ་ཊི་ཊི་ཨོ། ཨ་མ་སུར་འདི། བུ་མོ་འདི་སུར། འདི་ངས་ཅི་ཨ་ཅག་ཡི་ཀུ་ཀྱོ་ཛ་ར་བེག་ཨ་ནི་འདི་ཌོག་ཊར་མར་ཊིན། ཨ་ཅག་ཡི་ཀུ་རེད། ཨ་ནི་འདི་ང་ར་རེད། ཨ་ནི་འདི། ཨ་ཅག་ལ་བཀའ་དྲིན་ཆེ། འདི་ས་རོ་ཤི་ནི་ཉེ་རེད། ཨ་ནི་འདི། ཁར་ད་ཅི་ག་ནི་ཉེ་ས་པོན་ཌ་ནི་ཉེ་རེད། ཨ་ནི་འདི་ཆོ་འདི་ཨ་ནི་ལྡི་ལི་ནི་བཙེམ་རེད། ཨ་ནི་ཨེ་འདྲ་རེད་ས། ཨ་ནི། གཅིག་ལ་མ་ས་ནི། ག་རི། སྒོ། སྒོ་ཀྲལ་ད་མེ་ཤ་ད་འདི། འགྱིག་ད་འདི། འགྱིག་ད་པོན་ཌ་ནི་ཉོས་ཡིན། ཨ་ནི་གདོང་པ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་ན། ངེད་ཀྱི་རྗེས་བརྙན་ཐུང་དེ་ལ་མཇལ་ཡོང་། ཚང་མ་ལ་ལྕགས་པོ་གནང་རོགས་གནང་། ཨོ། ལའིཀ་ཤེར་སབ་སི་ཀ་རའིབ། དགོང་དག་སྐྱིད་ཡོད་ས་ར། རེད་རེད་རེད། བོན་ཕ་ཡར་དང་མེ་གོང་ཡོད། མེ་གོང་དང་། བར་བི་ཀིའུ་ཏྲ་ཆེ་ར། ང་རང།